བཀྲ་ཤིས་བདེ་ལེགས། Welcome to Amayansu channel. ད་རེས་ཁྱིམ་གྱི་ནས་ད་ལྟ་ཚོང་ཁང་འགྲོ་དེ་ར། ཊའི་རུམ་ནང་འཐུང་གི་རེད། ཁ་ལག་དང་ད་རེས་ཨ་ཅག་ཀུན་བཟང་གི་བར་ཐི་ཌེ་ར། ང་ཚོ་སེ་ལི་བྷི་རེ་ཊི་བྱས་ཡིན། རང་ཚང་མ་ལྟད་མོ་གཟིགས་རོགས་གནང་། ཨ་སུ་བར་ཐི་ཌེ་ཅིག་ལ་ཡ། What's up, baby girl? Happy birthday ལོ། Happy birthday. ཨ་ཅག་ཚེ་རིང་། མི་ཚེ་སྐྱིད་པོ་བྱས། མི་ཚེ་རིང་པོ་བྱས། བྱ་བ་ལམ་འགྲོ་འགྲོ་གི་རེ་བ་ཡོད། ཧན་ཏིས་ཆེ་ཅེ་ཉོ། ལ་ཀིམ་ང་གཉིས་ད་ལྟ་རང་མོལ་ནང་ལ་ཡིན་པ། མོལ་གྱི་དེར་ཟ་ཁང་ཅིས་ཕེག་ཊི་རི་འགྲོ་ཡིན་པ། ད་ལྟ་ཨ་མ་དང་ཁོང་ཚང་མ་ཨ་ཅག་དང་ཁོང་ཚང་མ་སླེབས་ཡོད་ར། ཨ་ནི་ཁོང་ཚོ་པོ་དེ་ཏིས་ཆེ་ནང་ལ་འཛུལ་འགྲོ་ཡིན། ནང་འཛུལ་འགྲོ་ཡིན་ར། ངའི་བུ་ཡི་ལས་འོ་ན་ཁོང་ཚོ་པར་ཀིང་ར་ཡོད་ཁག་པོ་དཔེ་འདུག་ར། པར་ཀིང་དེ་ག་ཚོད་ན་ཨ་རི་ཝིག་ཨེན་ཌི་ཨ་ནི་ཧོ་ལི་ཌེ་སླེབས་འགྲོ་ར། ཡ་ད་ནང་ལོགས་འགྲོ་ཤེས་ཏོག་སི་རོ་རེད་ཏོག་ནང་ལོགས་འཛུལ་ར་ཅི་ཞིག་ཐ་ང་རེ་ཤི་ཡང་ཚོ་བུ་ཀིམ་ནང་ལོགས་ཨ་ཅག་ཁོང་ཚོ་ཡོང་བསྡད་ཤག་དེ། ད་ང་ཚོ་དེ་ཝེ་ཊིང་ལིསི་ཊི་ཡོད་རིང་པོ་འདུག་མི་ཡོད་མང་པོ་སླེབས་ད། Hello, happy birthday. ཝེ་ཊིང་ལིསི་ཊི་རིང་པོ་འདུག Hello, hey. Hello. Hi, Bala. Yeah. Hi, John. ད་ལྟ་གི་མི་ནང་དུ་སླེབས་ཏེ་ལང་ཀ་ལ་ཡོང་བསྡད་ཤག Hour and a half or couple hours. Oh yeah. ད་ཅིས་ཕེག་ཊི་རི་དེ་ལ་ར་ཆུ་ཚོད་ཡོད་མང་སྒུག་ཆུ་ཚོད་1་ཆགས་དང་ཆུ་ཚོད་2་སྐོར་སྒུག་འདུག་ར་ཡ། དེ་ད་ང་ཚོ་དེ་ད་ལྟ་ཅི་ལིས་སླེབས་ཤག་ཡིན་པ། ཅི་ལིས་ལ་སྐར་མ་20་མ་ཞིག་འགོར་མི་འདུག་ད་ང་ཚོ་ནང་འགྲོ་ཤག་ཡིན། ཁོང་ཚོ་སྒུག་བསྡད་ཤག་ནང་ལོགས་བསྡད་ཤག་དེ་གི་མི་ད་ཁོང་ཚང་མ་ནང་ལོགས་སྒུག་བསྡད་ཤག་བར་ཐི་ཌེ་གར་ལ་ཕེབས། ང་ནང་ལོགས་འཛུལ་འགྲོ་ཡིན། མི་དེ་གང་ས་སྟོང་པ་འདུག་ད་ལྟ་དེ་ས་མ་འདྲེས་ཅོ་ཚང་མ་དེ་ལ་སའིཌ་རེད། དེ་སའིཌ་དེ་ཡུས་བྱེད་ཀྱི་འདུག་སྙིང་རྗེ་རེད། ཁ་ཏ་ཡོད་དམ་མེད། གཅིག་གི། ཁ་ཏ། Yeah, happy birthday. Aww. སྙིང་རྗེ་རེད། རྔན་པ་ཡ། རྔན་པ་དངོས་གནས་དེ་མོ་ར་ན་ཤ་ཡོད་ར། བོག་སི་ཡོད་ཆེན་པོ་དང་ཁྱོ་མ་སོང་། འདི་ང་ཕ་ལ་མ་སླེབས་རེད། ང་ཚང་མ་དེ་སྒུག་བསྡད་ཡོད་ད་ལྟ་ཁ་ལ། ཧ་ནི་ལ། Waiting patiently ལ། ད་ཕའི་ནལ་ལི་སྐད་བཏང་སོང་། ཇོན་རྒྱབ་རྒྱབ་ཡོང་བསྡད་ཤག་དེ་སུ་ལ་རེད་ཟེར། ད་ང་ཚོ་དེ་ནས་ཡར་འགྲོ། ཞིམ་མྱོང་ལས་ངའི་ཌྲིང་ཀིམ་ལ་ཤུ་རོ་ཞིག་དང་ཨ་མ་ལ། Thank you. Yeah. Yeah. Cheers! Happy birthday, ཨ་ཅག Happy birthday! Cheers, cheers! ཀི་མི་ལ་སྙིང་རྗེ་ཁོ་གཅིག་པ་ཝ་ཊར་རེད་ད་ལ། ཚང་མ་ cheers, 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 cheers. ད་ཨ་ཅག་དང་ཇོན་འདི་ལྟ་དེ་ངའི་ཕེ་སི་བུག་གི་སི་ཊོ་རི་བཅུག་རྒྱུ་བྱོས་ར། འོ་ནི་ཁོ་གཉིས་ལྟ་དེ། Open your box. You got a box. ཁོ་གཉིས་བི་ཟི། ཨ་མའི་ཕོན་ནང་བི་ཟི་ཤག་ད་མི་ཚང་མ་ཕོན་ནང་བི་ཟི་ཤག་ཡིན་ཨ་ཅག་ངའི་བར་ཐི་ཌེ་ཝིཤ་བྱེད་རྒྱུ་དེ་ལྟ་དེ། You're welcome. ཨ་མ་ནོ་ན་ཨ་ར་ཅོས་ད་རིང་། ཨ་མ་ནོ་ན་ཨ་ར་ཅོས། ད་ཁ་ལག་སླེབས་ས་རེད། ཁ་ལག་ཞིམ་ཡོང་འདུག་ཁྱིམ་ལ་ཤི་ན་ཊོ་མེ་ཊོ་ཡོད་མ་རེད། པཱ་ལགས་བྱས་ཇོན་བྱས་ཁྱིམ་ལ་ཁོང་ཚོ་ཁ་ལག་ང་ཚོ་གཅིག་པ། That's for me. Thank you. དེ་ངས་ཅི་པ་སི་ཐ་སླེབས་སོང་། ངས་ཅི་པ་སི་ཐ་དེ་ཞིམ་ཉོ་གོ་མི་འདུག་ད་ཚང་མ། ཨ། ཟུ་མ་ཚ་ལ། ཡ། ངས་པ་སི་ཐ་བཅོམ་ཤག་བུ་མོ་དེ། ང་མགོ་ཏོ་ཡོད་ས། ད་ཚང་མ་ལ་མཉམ་དུ་མཆོད་རོགས་གནང་། Sizzling. ཞིམ་ཉེ་ཧོ་ལེ་ས། ཨ་མ་ལགས་ཅི་རེད་ཤག་ཨ་མ་སེ་ལེཌ་མི་ཟ་ཡིན་ཟེར་མ་ཌའི་ཡེཊ་ཡིན་ཟེར་ད། རྒྱུ་མེད་ལ་ཅི་རེད། And then there's the Coke for you. Anything else I can get you guys by chance? Thank you. ད་ངས་ཅིག་ཁ་ལག་དེ་སེམས་ཁྲོ་བ་ཞིག་དང་། ཞིམ་པོ། Happy birthday. ཞིམ་པོ་འདུག་དཔེ་ཞིམ་པོ་འདུག་དཔེ་ཞིམ་པོ་འདུག་ལགས་སོ། ཨ་མ་ལགས་སེ་ལེཌ་གཅིག་པ་རེད་ཤག་ཅི་ཀེན་སེ་ལེཌ། པཱ་ལགས་ཁ་ལག་ཞིམ་ལེ་འདུག་ཁ་ལག་ཞིམ་པོ་འདུག་ཨོ། ད་གྲོ་ཡ་སོ་ཁ་ལག་གང་ཚ་ཟས་ས་ཡིན། ད་ཨ་མ་ཏིས་ལ་ཤ་གཞན་པ་ཚང་མ་ཟས་ས་རེད་ད། དེ་མི་ལས་ཚང་མ་གཙང་མ་གཙང་རྐྱང་ཟ་ཤག To you. Happy birthday to you. Happy birthday, dear Aja. Happy birthday to you. Yay! When I talked to, he's so. Yum. Oh, damn. ཡ་ཨ་ཅག་ཨ་ཅག་ཁ་ཚ། Happy birthday. Yeah. Hurry up ལ་སེ་ཁོ་གཉིས་གྲོགས་ཏོ་དེ་ལ་ཅེ། Yay! Thank you. ཨ་ཊེག་བྱས་རེད་ཤག་ཁོ་གཉིས་ཨ་ཊེག་བྱས་རེད་ཤག Happy birthday ཞེས་གཅིག་པུ་དང་འདྲ་རྗེས་ཟ་ཁོ་གཉིས་ཟ་ར། ཡ། ད་སྐར་མ་5ཡི་ཁོ་མ་ཟོས་ས། 4minutes ན་ཟོས་ས་ཤག་དེ་ཁོ་གཉིས་ཧ་རེ་བོ་རེ། 4minutes. ཨ་སུ་ཁུ་དེ། ཀྱི་མི་ལ་འགྲོ་རེ་ཁོ་རོགས་པ་མཉམ་དུ་མུ་ད། ཡ་ནོར་འཁྲུལ། ནོར་འཁྲུལ། ཡ་ཡ། འོ་མ་རེད་ལ། ཡ་ཡ་ལེ་ཁར་ཆུ། ཀྱེ་མ་ཀྱེ་ཤི་ན་ས་ནང་མར་ད། ཤོ་ལ། ཡ་རྒྱུ་མེད་ལེ་ལ་སྨོ་མོ་སྙིང་རྗེ། སྙིང་རྗེ། Thank you ལབ། ཨོན་ཆ། Bye. ད་ཁ་ལག་ཟས་ས་སོ། ད་ནང་ལ་པཱ་ལགས་མ་ནང་ལ་ཞིག་འགྲོ་ཡ་ཡིན། ང་ཚོ་ཨ་ནི་ཨ་ཅག་གི་རྔན་པ་ཨན་བོག་སིང་འགྲོ་ཞིག་བྱེད་རྒྱུ་ཡིན་པ། ཨ་ནི་ཕི་ཡོལ་བྱས་ཡོང་པཱ་ལགས་མ་ནང་ལ། Happy birthday བཟོ་ཡ་མི་འདུག་ལ་ས། That was it? That was it. Forget the rest? Happy birthday, girl. That's sweet of you guys. Hi, birthday girl. Birthday girl turned just 18 ལ་ཆ། Nice. སེམས་ལ་ཕྱིན་ནས་5-0ལ་ས། You should have slapped him. Happy birthday. རྔན་པ་དེ། Thank you. ཚེ་རིང་མི་ཚེ་སྐྱིད་པོ་ཡོང་གི་མེད་ལ་མེད། ཡ་ཡ་ལ། ཡ་རྔན་པ་ཆེན་པོ་ཅིག་ལ་ས་ཡ། བེང་ཀོག་ལ་ཅུང་ལེན་ད་ལ། Wow. འདི་འདི་ཧ་ལ་དེར་ད་ཤ་ད་ཤ་ད་ཨ་ཙི། So it's too much. But you don't have to give ད་ད་ད། Surprise. ཉིན་མོ་ད་དེ་ ནོར་རྒྱས་ཁ་ལོང་དེ་ཤག Watch it, probably drool. དེ་ག་རེད་ད། ག་རེད་ད། མགྱོགས་པོ་རེད། I got your gloves. ག་རེད་ད་ནི། Gloves བསམ་ལ། Glove box རེད་མ་གཏོགས་ཅ་ལག་གཞན་པ་ཡོད། Legging རེད། Oh, wow, rope. Oh, that's what I need. That's a use another rope. That's nice. Very nice. Rope དེ་སའི་ཛི་ཆེ་ལེན་ཤེས་པ། དེ་ད། More stuff in there. Wow. Jacket. The long jacket that you were looking for it. I was looking for. གྱོན་ད་སྙིང་རྗེ་རེད་དེ། ང་ཇེ་ཀེ་ཊི་དེ་ནང་དཔེ་འགྲོ། ང་ར་ཡང་ཉོས་ཡིན་ཇེ་ལ། Wow. I was looking for this kind of long jacket. Wow, that's a beautiful one. Oh, that's perfect. That's what I was looking for. Yeah. ལག་པའི་ལག་པའི་སི་ཀི་རེ་ཊི་ང་གིཕ་རི་སིབ་ཡོད་ངས་བརྗེད་འགྲོ། ངས་ང་འདི་ཉོ་དགོས་བསམ་རེད། Oh, I know. འདི་ཆ་ཉོ་མ་བཅུག་བསམ་སོང་། ངས་ར་ཁ་སི་ལྟ་དེ་ད། You don't even have to wear Yeah. clothes or anything. It's like Good. Yeah. Oh, yeah. Oh, རིང་པོ་དཔེ། ཡག་པོ་འདུག That's nice. ཡག་པོ་དཔེ་རིང་པོ་རིང་པོ་ང་ཡ་ཁ་སི་གོ་དེ་འདི་ད་ཨ་ཅག་ཡི་ལྟ་དེ་ད་ངས་སའིཌ་ལ་ཛིབ་ཡོད་རོ། སའིཌ་གཉིས་ཀ་ལ། Close it all. Yeah. Wow. Oh. That's nice. This will keep you nice and warm. Size this ཆེ་ལེན་ཡིན་སམ། མི་ཌི་ཡམ་རེད། མི་ཌི་ཡམ་མི་ཌི་ཡམ། ད་པཱ་ལགས་མ་གི་རྔན་པ་ཉོས་ཡོད། པཱ་ལགས་མ་རྔན་པ་ཉོས་ཡོད། Oh, nice. Thank you. དེ་ག་རེད་ད། ཇེ་ཀེ་ཊི་ཡིན་ས་རེད། I lied a white jacket. It's not white. No, that's really nice. Yeah. Wow, jacket. Wow, ཇེ་ཀེ་ཊི་གཉིས་ཡོད་ད་ད་དེ། དེ་རིང་པོ་རེད་ད། Wow. She was looking at her phone like this, and I tricked her. I told she didn't like that white one, so I bought another one. Oh, that's good. I got black and you got green. Green, yeah. Yeah. བསྟན་ད་ཚུར་ཤོག་ད་དེ་ལ་ག་འདྲ་བསྟན་ད། དེ་སའི་ཛི་ཡག་པོ་བེད་དེ་ཏག་ཏག་རེད། I got two beautiful Oh, just in time for next week when it's really cold, too. Yeah, that's what I was thinking. Yeah. ད་ག་ར་སོ་བེག་གི་ལཱསི་ལ་ལ་ཕེ་ཤ་ཤ་ཨ་མོ་ཚོ། Yeah. Nice cards. Inside. Daughter, my birthday wish for. Bought us dinner and Bye. Bye. Video ending there. ཁྱོད་ལ་good night ལ། Okay.